རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་ཉིན་མཐའ་མ་དང་བསྟུན། འདས་པའི་ལོ་གཅིག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ། བོད་མིའི་སྒྲིག་འཛུགས་ཀྱི་གལ་ཆེའི་ལས་དོན་ཁག་དེ་བཞིན་རྒྱལ་སྤྱིའི་སྟེང་བོད་དོན་དང་འབྲེལ་བའི་འགྱུར་ལྡོག་ཆེ་ཁག་བཅས་གནས་ཚུལ་གལ་ཆེ་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་འདི་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེ་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་འགྲོ་སྤྱིའི་བདེ་དོན་སླད་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་མུས་ཡིན་པ་ལྟར། འདས་པའི་ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་སུད་སི། རྒྱ་གར་ལྷོ་ཕྱོགས་བཅས་སུ་ཆིབས་བསྒྱུར་གྱིས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེ་ཡང་ཕྱི་ལོ་2024ལོའི་སྤྱི་ཟླ་6པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཟླ་གྲངས་2ཙམ་གྱི་དུས་ཡུན་རིང་མི་སྣ་ཁག་ཅིག་མཇལ་འཕྲད་དང་ཆོས་འབྲེལ་དང་བཀའ་སློབ། ད་ག་ནང་བཞིན་བྱང་ཨ་རི་དང་སུད་སི་བོད་མི་གཙོ་བོར་བྱས་པའི་དད་ལྡན་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། ཡང་འདི་ལོའི་འགོ་སྟོད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱོན་ཟླ་བ་2མ་ཟིན་ཙམ་གྱི་རིང་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དང་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེ་ཡང་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་དང་། མཆོད་འབུལ་སྨོན་ལམ་སོགས་ཀྱི་ཐོག་དབུ་བཞུགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གྲྭ་ཚང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་འདུས་སྤྱི་ནས་བརྟན་བཞུགས་བསྟར་འབུལ། དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་མ་ཟད། ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་བོད་རིགས་བགྲེས་སོང་གཙོ་བོ་གྱུར་པའི་ཕྱི་ནང་གི་དད་ལྡན་མང་ཚོགས་8000ལྷག་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། གཞན་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཟླ་དང་པོའི་ཚེས་པ་15ཆོ་འཕྲུལ་དུས་ཆེན་ཉིན་མོར་སྐྱེས་རབས་ཀྱི་གསུང་ཆོས་དང་། སྤྱི་ཟླ་4པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོད་པ་གཞིས་བྱེས་མི་མང་དང་སྤུ་རིང་གཞིས་བྱེས་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ། སོག་རིགས་དད་ལྡན་ཆོས་ཞུ་བ་རྣམས་ལ་དགའ་ལྡན་ལྷ་བརྒྱ་མའི་ཆོས་འབྲེལ། སྤྱི་ཟླ་5པའི་ནང་ལ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་དབུ་བཞུགས་དང་འབྲེལ་ཇོ་བོའི་གསོལ་འདེབས་རྒྱལ་ཀུན་ཐུགས་རྗེ་མའི་ལྗགས་ལུང་དང་མགོན་པོའི་རྗེས་གནང་གི་ཆོས་འབྲེལ། སྤྱི་ཟླ་6པའི་ནང་ལ་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་ཏེ་དབུ་མ་ལྡེ་མིག་གི་ཆོས་འབྲེལ། མགོན་པོ་མཆོག་ལ་གཞུང་ཞབས་ཟུར་པ་དང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་། སྐུ་སྲུང་ཟུར་པའི་མཐུན་གྲོགས་བཅས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཕྱོགས་མཚུངས་སྤྱི་ཟླ་9པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་བརྟན་བཞུགས་བསྟར་འབུལ་དང་། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་འབྲས་ལྷོར་བློ་གཟུགས་བཅས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་བདེན་བཞི་དང་འབྲེལ་བའི་ནང་ཆོས་ངོ་སྤྲོད། ད་ག་ནང་བཞིན་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སོགས་སྩལ་ཡོད་པ་རེད། སྤྱི་ཟླ་10པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་བརྟན་བཞུགས་བསྟར་འབུལ་དང་། སྤྱི་ཟླ་12པའི་ནང་ལ་ཁུ་ནུ་ནང་པའི་དགོན་སྡེ་དང་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ། ད་ག་ནང་བཞིན་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཐོག་ལ་དབུ་བཞུགས་སོགས་མཛད་ཡོད་པ་རེད། གཞན་ཡང་འདི་ལོའི་སྤྱི་ཟླ་4པའི་ནང་ལ་ཤྲི་ལང་ཀར་རྟེན་གཞི་བྱས་པའི་རཱ་ཇ་གུ་རུ་ཤྲི་སུ་བོ་དྷི་མ་ཧཱ་བི་ཧཱ་རི་ཡ་ནང་པའི་དགོན་པར་བཞུགས་པའི་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་ཁྲུས་གྲས་ཤིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་སྲིད་བློན་ཟུར་པ་སྐུ་ཞབས་དམ་པ་ནཱ་ར་སིམ་ཧ་རའོ་མཆོག་གི་རྗེས་དྲན་གཟེངས་རྟགས་PV Narasimha Rao Memorial Award ཞེས་པ་འདི་འབུལ་ལམ་ཞུས་ཡོད་པ་རེད། དེ་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚོགས་སྒེར་མང་དག་ཅིག་གི་གོ་ལས་དང་ཚོགས་མི། སྐུ་ཚབ་སོགས་ལ་ཟུར་དུ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་མ་ཟད། འཛམ་གླིང་ས་ཕྱོགས་གང་ས་ནས་ཆེད་མངགས་རྒྱལ་བའི་ཞལ་མཇལ་ཞུ་བར་བཅར་མཁན་དད་ལྡན་མང་ཚོགས་ལ་བདུན་རེའི་གཟའ་ཟླ་བ་དང་ལྷག་པ་པ་སངས་འཆར་ཅན་མཇལ་ཁའི་བཀའ་དྲིན་སྩལ་བཞིན་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་76ལྷག་འགྲོ་གི་ཡོད་ན་ཡང་། བོད་ནང་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། བོད་ནང་བོད་མི་ཚོའི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གི་གནས་སྟངས་སོགས་མུ་མཐུད་ཛ་དྲག་འོག་གནས་བཞིན་ཡོད་པ་རེད། དེ་ཡང་Freedom House ཞེས་ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2024ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་ནང་གི་རང་དབང་གི་ཚད་གཞི་དེ་ཀླད་ཀོར་རམ་དམའ་ཤོས་སུ་ལུས་ཡོད་པ་བཀོད་ཡོད་པ་རེད། ཡང་འདི་ལོའི་འགོ་སྟོད་དུ་རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་དང་འབྲེལ། སྤྱི་ཟླ་2པའི་ཚེས་14ནས་བོད་ཁམས་སྡེ་དགེ་ཁུལ་དུ་གནས་སྡོད་བོད་མི་རྣམས་ནས་ཆུ་མཛོད་ཀྱི་ལས་གཞི་མཚམས་འཇོག་ཡོང་བའི་ཞུ་འབོད་བྱས་ཀྱང་། རྒྱ་ནག་གཞུང་གིས་ཉན་འཇོག་མ་བྱས་པའི་ཁར། བོད་མི་1000ལྷག་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་དང་། སྤྱི་ཟླ་7པའི་ནང་ལ་རྒྱ་ནག་གཞུང་གིས་བོད་ནང་མཚན་སྙན་ལྡན་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་དབང་གིས་སྒོ་བརྒྱབ་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཡང་བོད་མདོ་སྨད་མགོ་ལོག་ཁུལ་དུ་མཁན་པོ་བསྟན་པ་དར་རྒྱས་ལགས་ཀྱིས་སྣེ་ཁྲིད་པའི་བོད་ཀྱི་སྐད་ཡིག་ཚོགས་པ་ནས་ཕ་སྐད་གཙང་མའི་ལས་འགུལ་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་མགོ་ལོག་ཁུལ་ དར་ལག་རྫོང་དཔོན་སྐོར་སྡེ་བ་ནས་བོད་མི་20་ལྷག་འཛིན་བཟུང་བཙན་ཁྲིད་དང་། སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ལ་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཟླ་5་པའི་ནང་ལ་མགོན་པོ་སྐྱིད་ལགས་ཀྱིས་པེ་ཅིང་མི་དམངས་ཁྲིམས་ཁང་ནས་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་གཞི་དེ་ཆེད་མངགས་འགོར་འགྱངས་སུ་གཏོང་གི་ཡོད་པ་ཐེར་འདོན་གནང་བའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཡང་སྤྱི་ཟླ་2་པའི་ནང་ལ་བོད་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་ནས་ཡིན་པའི་གཞས་པ་སྒེག་འཇོམས་ལགས་ཀྱིས་སྐྱོ་གླུ་མཆི་མ་དགུ་འཁྱིལ་ཞེས་པའི་གླུ་ཞིག་བཏང་བ་ལ་བརྟེན་ནས། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གཞས་པ་ཁོང་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ཡོད་ལ། སྤྱི་ཟླ་9་པའི་ཚེས་ཤར་ལ་རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསམ་གཏན་ལགས་དང་། དགེ་འདུན་པ་བློ་བཟང་འཕྲིན་ལས་ལགས་དང་། ནང་བཞིན་ཕ་མ་གཅིག་པའི་མིང་སྲིང་ཚེ་རིང་བཀྲ་ཤིས་ལགས་དང་ཝན་སྐྱིད་ལགས་བཅས་བོད་མི་སྐྱ་སེར་བཞི་ལ་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ཟླ་11་པའི་ནང་ལ་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་འགྲུབ་ལགས་ལ་ལོ་ངོ་15་རྗེས་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོའི་འོག་ལ་བཙོན་གྲོལ་ཐོབ་ཡོད་པ་རེད། ཕྱོགས་མཚུངས་བཙན་བྱོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་སྐྱབས་བསྔོ་ཞུ་དོན་ཕེབས་པའི་ཉེས་མིང་འོག་ལོ་3་དང་ཕྱེད་ཀའི་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་ཆབ་སྲིད་བཙོན་པ་དགེ་བཤེས་རང་བྱུང་དགེ་འདུན་ལགས་འདི་ལོའི་སྤྱི་ཟླ་11་པའི་ནང་ལ་བཙོན་གྲོལ་དུས་ཡུན་གཙང་ནས་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་ན་ཡང་། དགེ་འདུན་པ་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་རེད་འདུག། ཡང་ལོ་མཇུག་ཏུ་གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་སོགས་ནས་དམག་མི་400་ཙམ་ཞིག་འགྲེམས་འཇོག་བྱས་པ་མ་ཟད། ཐད་འཕུར་གནམ་གྲུ་བརྒྱུད་གྲྭ་བཙུན་རྣམ་པས་འགྲུལ་སྐྱོད་ལ་ལྟ་སྲུང་གིས་གྲྭ་བཙུན་གྱི་གྲངས་འབོར་ཇེ་ཉུང་དུ་གཏོང་བའི་དམ་དྲག་སྲིད་ཇུས་གསར་པ་ཞིག་རིང་མིན་ལག་བསྟར་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། ལྷག་པར་དུ་ཕྱི་ལོ་2025་ཟླ་བ་དང་པོའི་ཚེས་7་ཉིན་བོད་གཞིས་ཀ་རྩེ་གྲོང་ཁྱེར་གྱི་དིང་རི་རྫོང་ཁོངས་གྲམ་མཚོ་དང་མཚོ་སྒོ། དེ་བཞིན་ས་སྐྱ་རྫོང་དང་ལྷ་རྩེ་རྫོང་། ངམ་རིང་རྫོང་སོགས་སུ་ས་ཡོམ་ཤུགས་ཚད་7.1་བརྒྱབ་སྟེ། མི་གྲངས་126་ལྷག་རྐྱེན་འདས་སུ་གྱུར་བ་དང་། མི་གྲངས་བརྒྱ་ཕྲག་མང་པོ་རྨས་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་སོགས། འདས་པའི་ལོའི་ནང་བོད་ནང་གི་བོད་མི་ཚོ་རྒྱ་ནག་གཞུང་གི་དྲག་གནོན་སྲིད་ཇུས་ལག་བསྟར་དང་། ས་ཡོམ་སོགས་ཀྱི་རང་བྱུང་གི་གོད་ཆག་འོག་དཀའ་སྡུག་ཚད་མེད་འཕྲད་ཡོད་པ་རེད། ཡང་འདི་ལོའི་འགོ་སྟོད་དུ་ཕྱི་ལོ་2023་ལོར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཕྱི་ལོ་2025་ལོར་ཇེ་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྷན་ཚོགས་ཐེངས་17་ཐོག་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་སྡུག་སྦྱོང་མནར་གཅོད་མྱངས་པའི་བརྒྱུད་རིམ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་ལ། ཇེ་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་ཡོད་པ་རེད། འདི་ལོའི་སྤྱི་ཟླ་4་པའི་ཚེས་25་ཉིན་མོ་འདི་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུ་ཀུ་ཀ་ལ་རེ་མཆོག་གིས་སྣེ་ཁྲིད་པའི་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པ་གཙོ་བཞུགས་གནང་ཡོད་པ་མ་ཟད། ཁོང་རྣམ་པས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། ད་ག་ནང་བཞིན་འདི་ལོའི་སྤྱི་ཟླ་5་པའི་ཚེས་17་ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་29་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ལས་འགུལ་སྤེལ་ཡོད་པ་རེད། སྤྱིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་25་ཉིན་མོར་སྐུ་འཁྲུངས་ཤིང་། ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ནས་ཉིན་གྲངས་3་ལས་མ་སོང་བར། རྒྱ་ནག་གཞུང་གིས་དགུང་གྲངས་6་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་29་ལྷག་འགྲོ་གི་ཡོད་པ་དང་། སྐབས་དེར་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་སྟེང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གི་གྲངས་ཐོར་གཞིགས་ན། རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་འོག་ཕྱི་ལོ་1990་ནས་བཟུང་ད་བར་བོད་མི་གྲངས་5634་ལྷག་ད་ལྟའི་ཆར་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་ཡོད་པ་རེད། ཡང་འདས་པའི་ལོའི་ནང་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ནས་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་དང་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད། དེ་བཞིན་རྒྱལ་ཁབ་ཁག་གི་གཞུང་མང་གཉིས་ལ་སྙོབ་ཐབས་དང་། བོད་དོན་འཐབ་རྩོད་ལ་མདུན་སྐྱོད་དང་བོད་དོན་ཞུ་སྐུལ་རྒྱ་གང་ཆེ་སྤེལ་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་འཆར་གཏན་འབེབས་ཐུབ་སླད་དཔལ་ལྡན་སྲིད་སྐྱོང་མཆོག་འདས་ལོའི་ཕྱི་ཟླ་4་པའི་ནང་ཨ་རི་དང་ཁེ་ན་ཌ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། ཕྱི་ཟླ་5་པའི་ནང་སུད་སི་དང་ཧྥ་རན་སི། ཨི་ཊ་ལི། ཨོ་སི་ཊི་རི་ཡ། འཇར་མ་ནི་གཞུང་འབྲེལ་འཚམས་གཟིགས། ཕྱི་ཟླ་10་པའི་ནང་སུད་སི་དང་ནེ་དར་ལེནཌ། ལག་སམ་བྷག། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་སུ་འཚམས་གཟིགས། ཕྱི་ཟླ་11་ནང་པོར་ཅུ་གལ་དང་སྤེན། ཧྥ་རན་སི་བཅས་སུ་འཚམས་གཟིགས། ཕྱི་ཟླ་12་ནང་ཨ་རིའི་ཝ་ཤིང་ཊོན་ཌི་སིར་ཨ་རིའི་སྲིད་གཞུང་གསར་པ་བོད་དོན་ཞུ་གཏུག་གནང་ཕྱོགས་དང་འབྲེལ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་སོགས་གནང་སྟེ་ཕྱི་འབྲེལ་གྱི་ལས་དོན་ཤུགས་སྣོན་རྒྱ་ཆེ་གནང་ཡོད་པ་རེད། ལྷག་པར་དུ་འདས་ལོའི་སྤྱི་ཟླ་དྲུག་པའི་ཚེས་13ཉིན་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་National Endowment for Democracy ཞེས་ཨ་རིའི་རྒྱལ་ཡོངས་དམངས་གཙོ་ཡར་རྒྱས་ལྟེ་གནས་ཁང་ནས་Democracy Service Medal ཞེས་མང་གཙོའི་ལས་འགུལ་གྱི་གཟེངས་རྟགས་ཕུལ་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྔོན་རྩིས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། སྤྱི་ཟླ་8པའི་འགོ་སྟོད་དུ་རྒྱ་གར་གྱི་ཆབ་སྲིད་དབུ་ཁྲིད་མི་སྣ་44དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་བཞིན་སྤྱི་ཟླ་12པའི་ནང་ལ་རྒྱ་གར་གྱི་རྒྱུན་མཐུད་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་སྡེ་ཚན་དྲུག་ལ་ཆ་བགོས་ཀྱིས་རྒྱལ་ས་ལྡི་ལིར་རྒྱ་གར་དབུས་གཞུང་གི་བློན་ཆེན་གསུམ་དང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་79དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་རྒྱ་གང་ཆེ་གནང་ཡོད་པ་རེད། གཞན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སོ་སོ་ནས་འདས་ལོའི་སྤྱི་ཟླ་5པའི་ནང་ལ་ཐའེ་ཝན་དང་། སྤྱི་ཟླ་8པའི་ནང་ལ་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན། སྤྱི་ཟླ་9པའི་ནང་ལ་སྦེལ་ཇི་ཡམ། སྤྱི་ཟླ་10པའི་ནང་ལ་སུད་སི་དང་ཧྥ་རན་སི། སྤྱི་ཟླ་11པའི་ནང་ལ་འཇར་མ་ནི་དང་ཅེཀ་སྤྱི་མཐུན་རྒྱལ་ཁབ། དབྱིན་ཡུལ། སྐོཊ་ལན། ལི་ཐུ་ཝེ་ནི་ཡ། ལ་ཐི་ཝི་ཡ། ཨེ་སི་ཊོ་ནི་ཡ། ལག་སམ་བྷག། འདི་ལོའི་སྤྱི་ཟླ་དང་པོའི་ནང་ལ་ཌེན་མཱག་དང་སུའི་ཌེན། ནོར་ཝེ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཉི་ཧོང་དང་། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་འཇར་མ་ནི་དང་སུད་སི། ཨི་ཊ་ལི། དེ་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཐའེ་ཝན་དང་སྦེལ་ཇམ་བཅས་སུ་གཞུང་འབྲེལ་འཚམས་གཟིགས་དང་མི་སྣ་མཇལ་འཕྲད་གནང་ཡོད་པ་རེད། ཡང་འདི་ལོའི་སྤྱི་ཟླ་3པ་དང་9པ་སོ་སོར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དང་བརྒྱད་པ་བསྐྱངས་ཡོད་པ་དང་། སྤྱི་ཟླ་3པའི་ནང་ལ་བསྐྱངས་པའི་གྲོས་ཚོགས་ཐོག་ལ་རྩིས་ལོ་2024-25ལོའི་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་སྔོན་རྩིས་བཀའ་འཁྲོལ་ཧིན་སྒོར་ས་ཡ་3331དང་འབུམ་མེ་22234་གཏན་འབེབས་གནང་ཡོད་པ་རེད། དེ་བཞིན་སྤྱི་ཟླ་9པའི་ནང་ལ་བསྐྱངས་པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གིས་ཕྱི་ལོ་2023-24ལོའི་ལོ་འཁོར་ལས་བསྡོམས་ཐོག་ལ་བགྲོ་གླེང་གནང་ཡོད་པ་མ་ཟད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་འོས་ཆོས་དང་ལས་རྒྱུན་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ལ་ཚད་མཐོའི་མང་མོས་ཀྱི་སྒོ་ནས་གཏན་འབེབས་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོ་ཁག་གི་ཐོག་རྒྱལ་ཁབ་ཁག་གི་དབུ་ཁྲིད་མི་སྣ་རྣམ་པ་བཞུགས་སྒར་དུ་ཕེབས་བཞུགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། དེ་ཡང་འདས་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐོག་འཇར་མ་ནི་གྲོས་ཚོགས་འཐུས་མི་དང་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་འཐུས་མི་རྣམ་པ་ཕེབས་ཞུགས་གནང་ཡོད་ལ། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོར་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་གཙོས་ཨ་རུ་ན་ཅལ་དང་ཀེ་ན་ཌ་གྲོས་ཚོགས་འཐུས་མི་སོགས་ཕེབས་ཞུགས་གནང་ཡོད་པ་རེད། ཡང་བོད་མིའི་མང་གཙོའི་དུས་ཆེན་ཐོག་ཨེ་སི་ཏོ་ནི་ཡ་གྲོས་ཚོགས་འཐུས་མི་ཁག་ཅིག་མཉམ་ཞུགས་གནང་ཡོད་ལ། མགོན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཐོག་ནིའུ་ཛི་ལན་དང་ཧྥི་ཇིའི་གྲོས་ཚོགས་འཐུས་མི་ཕེབས་ཞུགས་གནང་ཡོད་པ་རེད། ལྷག་པར་དུ་ཨ་རིའི་གྲོས་ཚོགས་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེག་ཀོལ་མཆོག་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱི་ཆེས་མཐོའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་ཡོད་པ་རེད། ལྷག་པར་དུ་འདས་པའི་ལོའི་ནང་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་གྱི་གནད་དོན་དང་འབྲེལ། ཕྱི་ཟླ་7པའི་ཚེས་12ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་ཡོད་པ་རེད། བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་དེའི་ནང་། ཨ་རིའི་གཞུང་འབྲེལ་སྲིད་ཇུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མནའ་མཐུད་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཀྱི་ཐོག་ནས་བདེན་པ་མིན་པའི་གསལ་སྟོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྒྲིག་འཛུགས་ཀྱི་སྐོར་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་པ་རེད། ཕྱོགས་མཚུངས་སྤྱི་ཟླ་6པའི་ཚེས་12ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ལ་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་དང་། ཁེ་ན་ཌའི་Bloc Québécois སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷྲུ་ནེལ་ལགས་ཀྱིས་བསྣམས་ཕེབས་པའི་གྲོས་ཆོད་འདིའི་ནང་། རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་ནང་སྐོར་ཐེ་བྱུས་བྱས་མི་ཆོག་ལ། བོད་མི་རྣམས་ལ་ཆོས་ལུགས་དང་དཔལ་འབྱོར། སྤྱི་ཚོགས། རིག་གཞུང་དང་འབྲེལ་བའི་སྲིད་བྱུས་ཐད་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་སྐོར་གསལ་ཡོད་པ་རེད། ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌྲུ་ཝེ་ལིས་མཆོག་གིས་སྤྱི་ཟླ་9པའི་ནང་ལ་བོད་དོན་རྒྱབ་སྐྱོར་གྱི་གྲོས་འཆར་ཞིག་བསྣམས་ཕེབས་ཡོད་པ་དང་། གྲོས་འཆར་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ངོ་བོ་རྩ་མེད་གཏོང་རྒྱུའི་སྲིད་བྱུས་ལ་སྐྱོན་བརྗོད་དང་སྦྲགས། བོད་མི་རྣམས་ལ་བོད་བརྒྱུད་ནང་བསྟན་གཞིར་བཟུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་གནང་རྒྱུའི་ཐོབ་ཐང་ཡོད་པ་ནན་བརྗོད་གནང་འདུག་སྔ་ལོའི་གསུམ་བཅུའི་དུས་དྲན་ཉིན་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་ནས་བོད་དོན་ལ་རྒྱབ་སྐྱོར་མཚོན་སླད། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག་རྣམ་གཉིས་ནས་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ གཏོང་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་བསྣམས་ཕེབས་ཡོད་པ་དང་། བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་དང་རྒྱ་ནག་གཞུང་ནས་ཆུ་མཛོད་གསར་རྒྱག་གི་ལས་གཞིར་ཞི་རྒོལ་གནང་མཁན་བོད་མི་ཚོར་གློད་གྲོལ་དགོས་པ་སོགས་འཁོད་ཡོད་པ་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་55པ་འཚོགས་བཞིན་པའི་སྐབས། ཡོ་རོབ་མཐུན་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ། དེ་བཞིན་བཙན་དབང་གིས་བོད་མི་རྣམས་ཀྱི་DNAརིགས་རྫས་བསྡུ་ལེན་བྱས་པ་བཅས་ལ་ཐུགས་འཚབ་གནང་འདུག། གཞན་ཡང་ཡོ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་བཙོན་འཇུག་དང་བཀག་སྐྱིལ། ཁྲིམས་མེད་ལུགས་མེད་ཀྱི་ཐོག་ཁྲིམས་ཐག་བཅད་པ། གར་སོང་ཆ་མེད་དུ་བཏང་བ། ཕྱིར་སྐྱོད་ལ་དམ་དྲག་བྱེད་མུས་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་57ཐོག་ཡོ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་བརྩི་བཀུར་དགོས་པའི་ནན་སྐུལ་དང་སྦྲགས། ཡོ་རོབ་མཐུན་ཚོགས་ངོས་ནས་བོད་མིའི་གཞི་རྩའི་རང་དབང་དང་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཐད་གཟིགས་རྟོག་གནང་རྒྱུ་ཡིན་སྐོར་གསུངས་ཤིང་། རྒྱ་ནག་གཞུང་ནས་སློབ་གྲྭའི་ལམ་ལུགས་རིམ་པ་ཆ་ཚང་ནང་བོད་སྐད་དང་རྒྱ་སྐད་གཉིས་ཀ་ལྡན་པའི་ཤེས་ཡོན་མཁོ་སྤྲོད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཉེ་སྔོན་བོད་ཁམས་སྡེ་དགེ་སྐམ་ཐོག་གློག་ཁང་གསར་རྒྱག་གི་ལས་གཞིར་ངོ་རྒོལ་གནང་མཁན་བོད་མི་ཚོར་རྒྱ་ནག་གཞུང་ནས་དྲག་གནོན་བྱས་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་13ནས་བློ་འཚབ་བསྟན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་ལ་ཡིག་འབྲེལ་ཞིག་བཏང་བ་དེའི་ནང་རྒྱ་ནག་གཞུང་གིས་ས་གནས་དཔོན་རིགས་ཚོས་ཆུ་མཛོད་ཉེ་འཁོར་དུ་གནས་སྡོད་བོད་མི་རྣམས་ལ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བ་དང་ས་གནས་བོད་མི་ཡི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་བློ་འཚབ་བསྟན་འདུག་པ་མ་ཟད། དབང་འཛིན་པ་ཚོས་ཆུ་མཛོད་བརྒྱབ་པའི་རྐྱེན་པས་ཐད་ཀར་ཤུགས་རྐྱེན་ཕོག་ཡུལ་གྱི་བོད་མི་རྣམས་དང་གོ་བསྡུར་བྱས་མེད་པ་གསལ་སྟོན་དང་སྦྲགས། ཁྲིམས་འགལ་གྱི་བྱ་སྤྱོད་ཡོངས་རྫོགས་འཕྲལ་དུ་མཚམས་འཇོག་དགོས་པའི་ནན་སྐུལ་གནང་ཡོད་པ་རེད། ཡང་སྤྱི་ཟླ་10པའི་ནང་ལ་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་སྐུ་ཚབ་སྐུ་ཞབས་ཇེམ་སི་ལཱ་སན་མཆོག་གིས་རྒྱལ་ཁབ་15ཡི་ཚབ་ཞུས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་ཐོབ་ཐང་ཚོགས་ཆུང་གི་བསྐྱར་ཞིབ་ཚོགས་ཆེན་ཐེངས་79པའི་ཐོག་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་ཐུགས་འཚབ་གནང་བའི་མཉམ་འབྲེལ་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། ཨོ་སི་ཀྲེ་ལི་ཡ་དང་ཁེ་ན་ཌ། ཌེན་མཱག། ཧྥིན་ལན། ཧྥ་རན་སི། འཇར་མ་ནི། ཨའི་སི་ལན། ཉི་ཧོང་། ལི་ཐུ་ཨེ་ནི་ཡ། ནེ་ཐར་ལན་སི། ནིའུ་ཛི་ལན། ནོར་ཝེ། སུའེ་ཌེན། དབྱིན་ཡུལ། ཨ་རི་བཅས་རྒྱལ་ཁབ་15ནས་མཉམ་འབྲེལ་གྱིས་འདོན་སྤེལ་གནང་བའི་བསྒྲགས་གཏམ་འདིའི་ནང་། རྒྱ་ནག་གཞུང་གིས་བོད་ནང་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། གར་སོང་ཆ་མེད་དུ་བཏང་བའི་བོད་མི་རྣམས་ཀྱི་གནས་སྟངས་ཁ་གསལ་དགོས་པ། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ལ་བཀག་འགོག་མེད་པར་བོད་ཀྱི་ས་ཁུལ་ཁག་ཏུ་ཕེབས་བཅུག་དགོས་པའི་ནན་སྐུལ་གནང་ཡོད་པ་རེད། ཡང་འདི་ལོའི་སྤྱི་ཟླ་དང་པོའི་ཚེས་27ཉིན་ཡོ་རོབ་སྤྱི་མཐུན་ལྷན་ཁང་ནས་ཕྱི་ལོ་2025ལོའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་དོན་གཙོ་གནད་ཁག་ལ་གསལ་སྟོན་གྱིས་གཏན་འབེབས་གནང་བའི་ནང་། ཡོ་རོབ་མཐུན་ཚོགས་ནས་བོད་ནང་གི་གནས་སྟངས་དེ་བཞིན་མུ་མཐུད་ཛ་དྲག་འོག་གནས་ཡོད་པའི་ཐུགས་འཚབ་གནང་ཡོད་པ་རེད། མཚམས་འདི་ནས་འདས་པའི་ལོ་གཅིག་ནང་གི་གལ་ཆེའི་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་གྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་ལྷན་རྒྱས་ལ་གནམ་ལོ་གསར་ཚེས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ལོ་གསར་པའི་ནང་རྒྱལ་བའི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར། རྒྱལ་བའི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མིའི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་རྒྱུ་ཡིན།